ཨོ་རེད། གྲོགས་པོ་ཚོ་མ་མཇལ་ཡུན་རིང་། ད་རྒྱུན་རིང་པོ་ཅིག་ལ་ཡ་ནས་ཚན་རིག་དང་འབྲེལ་བའི་ཡིན་ནའི་རེད། འཕྲུལ་རིག་དང་འབྲེལ་བའི་ཡིན་ནའི་རེད། དེ་འདྲའི་གི་གནས་ཚུལ་གསར་པ་དེ་འདྲ་ཞེ་དྲག་ཞིག་གོ་ཡ་རག་མ་སོང་། འདི་ལ་ཡ་དགོངས་དག་ཞུས་བྱས་རེད་བ། ད་དེ་རིང་གི་གནས་ཚུལ་འདི་ང་རང་ཚོ་བོད་མི་རིགས་དང་འབྲེལ་བའི་ནི་གནས་ཚུལ་ཅིག་ཆགས་བསྡད་ཡོད་ཡིན་པ་རེད། ང་རང་ཚོའི་གདོད་མའི་མེས་པོ་ནི་ག་བ་ཅིག་ནས་ཡོང་ཡོད་པ་དང་། ང་ཚོ་མེས་པོ་དང་འབྲེལ་བའི་ཨ་ནི་ང་ཚོ་ལ་ཡ་ཨ་ནི་རིགས་རྒྱུད་གཅིག་པ་གི་སྤུན་ཀྱག་ག་ཚོད་སུ་ཡིན་མིན་དེ་འདྲའི་གི་སྐོར་དང་འབྲེལ་བའི་ཡང་གནས་ཚུལ་ཅིག་ཆགས་བསྡད་ཡོད་ཡིན་པ་རེད། རྣམ་པ་ཚོ་གིས་དེའི་གོང་གི་ཐམ་ནེལ་ལ་ལྟ་དཔྱད་བྱས་པའི་རྗེས་དེ་རིང་གི་གནས་ཚུལ་ག་རེ་སྐོར་འགྲོ་བཞིན་ཡིན་པ་ཅིག་ཚོད་དཔག་ག་ལ་གང་འཚམ་ཅིག་བྱེད་ཐུབ་ཡོད་སྲིད་ཀྱི་རེད། རེད་བ། ཡིན་ནའང་གནས་ཚུལ་མ་ཞུ་སྔོན་ལ་རེད་བ། རྣམ་པ་ཚོ་འདི་ནང་ལ་ཡང་ཚོགས་ཞུགས་བྱེད་འདུག་དང་མི་འདུག་ཅིག་གཟིགས་གནང་དང་། མ་རེད་བས། ཁ་ཆེན་ཞུ་བ་ཡིན་ན་ངེད་ཀྱི་བརྙན་འདི་ཚོ་ཡང་ཅིག་ལྟ་ནི་དེ་ཉུང་རུ་ཉུང་འགྲོ་གི་ཡོད་འགྲོ་ཅིག་དང་། ཡང་ཅིག་ཚོགས་ཞུགས་ཀྱི་ཚོགས་མི་རྣམས་ཡང་ཅིག་གྲངས་ཀ་དེ་ཅིག་ཉུང་རུ་འགྲོ་གི་ཡོད་རྒྱུ་གི་ཨ་ནི་དོགས་པ་ཤུགས་ཆེན་པོ་ཞུགས་ཤིག་འདུག་ཡ་ང་ལ། རེད་བ། དེ་ཙམ་པ་ལ་རྣམ་པ་ཚོ་གིས་ཚོགས་ཞུགས་བྱེད་འདོད་ཅིག་དང་། ཚོགས་ཞུགས་བྱེད་མེད་པ་ཡིན་ན་ཡང་ཅིག་དེ་ལ་ཚོགས་ཞུགས་བྱེད་དང་ར། ད་ལྟའི་ཟླ་བ་དེའི་རིང་ལ་ཡང་ང་ཚོ་གི་ཅེ་ལེན་ཇི་ད་མ་སོང་ནས་ཅིག་ཤུགས་རྒྱག་ས་རྩ་བ་དེ་ཨ་ནི་ཅིག་ཚོགས་ཞུགས་པ་10000་ཅིག་ལོན་ཐུབ་པ་ཡིན་ན་ཧང་སང་ཡག་པོ་འདུག་འགྲོ་དྲན་སོང་བ། དེ་འདྲ་ཞིག་ལོན་ཐུབ་པ་ཡིན་ན་ང་ཡང་ཅིག་མུ་མཐུད་ནས་ཉི་མ་ནས་ཉི་མ་ཁོ་ར་ཤུགས་རྒྱབ་བྱས་བྱས་བརྙན་གསར་པ་གསར་པ་བཟོ་ཐུབ་ཡ་གི་འབད་བརྩོན་འདྲ་ཅིག་བྱེད་དགོས་འདུག་འདྲ་ཅིག་དྲན་བསྡད་ཡོད། དེ་ཙམ་པ་ལ་ཡིན་ད་གོ། ཁྱོད་ཚོགས་ཞུགས་བྱེད་འདོད་ཡ་མི་འདོད་ཅིག་ལྟ་ཧོ་ཡིན། བྱེད་ཡོད་ས་མ་རེད་ད། ཡིན་ད། ཡང་བསྐྱར་ཚོགས་ཞུགས་བྱེད། དགའ་རྟགས་ཤིག་སྤྲད་ཀྱི་ན་དགའ་རྟགས་ཤིག་སྤྲད། མཆན་ཞིག་སྤྲད་ཀྱི་ན་མཆན་ཞིག་སྤྲད། མཆན་ནང་ལ་ཡ་དྲི་བ་ཡིན་པའི་ནི་རེད། དེ་མ་ཡིན་པའི་ཡང་ཅིག་བརྙན་འདི་དང་འབྲེལ་བའི་ཨ་ནི་འགོ་བརྗོད་འདི་དང་འབྲེལ་བའི་སོ་སོ་ལ་ཨ་ནི་གནས་ཚུལ་གསར་པ་རེད་བ། སོ་སོ་གི་ཤེས་རྒྱུ་ཨ་ནི་གཞན་ལ་ཡ་བརྒྱུད་སྐུར་བྱས་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་པས་ན་རྣམ་པ་ཚོ་འདི་ནང་བྲིས་གནང་དང་། ཨ་ནི་ང་ཚོ་མི་མང་པོ་གིས་མཆན་ཀློག་གི་ཡོད་རེད། ཨ་འདི་ལ་ཡང་ཤེས་བྱ་གསར་པ་དེ་འདྲ་རག་ཡ་གི་ཨ་ནི་ག་རེ་ཟེར་དགོས། ལམ་ཁ་དང་མ་སོང་ན་དེ་འདྲ་ཞིག་ཆགས་འགྲོ་གི་རེད་བ། རེད་རེད། ད་དེ་རིང་གི་གནས་ཚུལ་འདི་ག་རེ་ཞུས་པ་ཡིན་ན་ར། ད་སྤྱིར་བཏང་གི་ང་ཚོའི་ལོ་ངོ་1000་གི་རིང་ལ་ཡ་ཨ་ནི་བཤད་སྲོལ་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། ལྷོ་ཨེ་ཤ་ཡ་གི་མི་རིགས་འདི་དང་ཨ་ནི་ང་ཚོའི་བོད་པའི་མེས་པོ་རྣམ་པ་རེད་བ། ཨ་ནི་བོད་པའི་མི་རིགས་འདི་གཉིས་བར་ལ་ཡ་ལོ་ངོ་སྟོང་ཕྲག་རིང་ལ་ཡ་བད་སྐོར་འགྲོ་འོང་གི་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་པ། དེ་ཡང་ཅིག་ས་ཁུལ་འདི་གཉིས་ཀྱི་བར་ལ་ཡ་ཨ་ནི་རི་བོ་ཧི་མ་ལ་ཡ་གི་རི་རྒྱུད་མཐོ་བོ་འདི་ཡོད་པ་རྐྱེན་གྱིས་ཨ་ནི་ཅིག་ཁག་པོ་ཅིག་ཆགས་བསྡད་ཡོད་པ་ཅིག་དགོངས་ཀྱི་ཡོད་རེད། དེ་ཅིག་ཚན་རིག་པ་ཡིན་པའི་ནི་རེད། ཅིག་ལོ་རྒྱུས་སྨྲ་བ་ཡིན་པའི་ནི་རེད། མང་པོ་ཅིག་གིས་བཤད་སྲོལ་ལ་ཡ་འདི་གཉིས་སོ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 ་ལ་རང་གནས་སུ་གནས་ལོ་ངོ་མང་པོ་རིང་ལ་ཡ་གནས་རེད་ཟེར་གྱི་སྐད་ཆ་ཅིག་བྱུང་གི་ཡོད་རེད། རེད་བ། ཡིན་ནའང་ཉེ་ཆར་རང་ད་ལྟ་ཚན་རིག་བརྟག་དཔྱད་ཞིབ་འཇུག་དང་འབྲེལ་བའི་རྩོམ་ཤོག་ཅིག་ཐོན་ཤག་རྩོམ་ཤོག་དེའི་སྒང་ལ་ཡ་ཨ་ནི་ད་ལྟའི་རིང་ལ་ཡ་ང་ཚོ་གི་ལོ་རྒྱུས་སྨྲ་བ་ཡིན་པའི་ནི་རེད། ཚན་རིག་པ་ཡིན་པའི་ནི་དེ་ཚོ་གིས་བཤད་བཞག་རྒྱུ་དེ་ཚོ་ཞིག་ཏག་ཏག་ཅིག་བསྡད་མེད་པའི་དོགས་གཞི་གསར་བ་ཞིག་སླེབས་ཤག་རེད་བ། ད་འོ་ན་འདི་ག་འདྲས་རེད་ཞུ་བ་ཡིན་ན། འདུག་སེ་རེད། ཉེ་ཆར་རང་འདུག་སེ་བྱས་ཨ་ནི་ཚན་རིག་ཞིབ་འཇུག་གི་བརྒྱུད་ལམ་ཐོག་ནས་ཨ་ནི་འདུག་སེ་བྱས་ཨ་ནི་ཚན་རིག་གི་ཨ་ནི་ཚགས་ཤོག་གསར་བ་ཞིག་ཟེར་ནའི་རེད། ད་རྩོམ་ཡིག་ཟེར་ནའི་རེད། ཞིབ་འཇུག་རྩོམ་ཡིག་འདི་འདྲའི་གསར་བ་ཞིག་སྤེལ་གནང་ཤག་གསར་བ་དེ་སྤེལ་རྒྱུ་དེ་ནང་ལ་ག་རེ་ཟེར་གྱི་འདུག་ཞུ་བ་ཡིན་ན་རེད། ད་ལ་དྭགས་ཀྱི་ཨ་ནི་ཡར་འགྲོ་ཙམ་པ་ལ་ཡ་རི་ཅིག་ཡོད་རེད། རི་དེ་གི་མཐོ་ཚད་ལ་ཡ་ཕལ་ཆེར་ཨ་ནི་ཧྥུཊ་དེ་འདྲའི་ཨ་ནི་1300་ཞུ་བའི་ཁུར་ཞིག་འདུག 1300་ཞུ་ས་ཡི་རི་དེ་འདྲའི་ཅིག་གི་སྒང་ལ་རེད་བ། ཨ་ནི་བྲག་ཕུག་ཅིག་འདུག་བྲག་ཕུག་དེ་ལ་ཡ་དབྱིན་སྐད་ཐོག་ནས་ཁོང་ཚོས་ག་རེ་ཞུ་གི་འདུག་ན། Old Lady Spider Cave ཟེར་གྱི་འདུག་དེ་འདྲ་ཟེར་གྱི་ཡོད་རེད། བྲག་ཕུག་འདི་ནང་ལ་ཁོང་ཚོས་ག་རེ་གསར་རྙེད་བྱུང་རེད་ལབ་ན། ཨ་ནི་ནང་ལ་ཡ་ཁང་པ་དང་མ་སོང་ནས་ཁང་མིག་འདྲ་བོ་ཨ་ནི་གཉིས་གསུམ་དེ་འདྲ་ཆེ་བ་ཅིག་རྙེད་རེད། འདི་ནང་ལ་ཡ་རྣམ་པ་ཚན་རིག་པ་དེ་ཚོས་ཞིབ་འཇུག་དང་བརྟག་དཔྱད་བྱས་བྱས་ས་རྐོ་རྡོ་སློག་བྱས་བྱས་བྱས་པའི་མཐའ་མ་དེ་ལ་ཡ་ཨ་ནི་མི་གི་ཨ་ནི་རུས་ཀོ་དེ་འདྲའི་མང་པོ་ཅིག་རྙེད་པ་རེད། མི་གི་རུས་ཀོ་དེ་འདྲའི་མང་པོ་ཞིག་རྙེད་དུས་ཙམ་པ་ལ་ད་འདི་ནང་ལ་ཡ་ཨ་ནི་རུས་ཀོ་དེ་ཚོ་འཕྲོ་བརླག་སུ་འགྲོ་མེད་པ་ཡག་པོ་བྱས་ནས་ཉར་ཚགས་བྱས་ནས་བསྡད་ཐུབ་ཡོད་པ་ཅིག་བྱུང་བ་རེད། རྙེད་པ་རེད། རེད་བ། ད་འདི་དེའི་བཤད་སྲོལ་ལ་ཡ་མང་པོ་ཅིག་གིས་ག་རེ་ལབ་ཀྱི་འདུག་ལབ་པ་ན། ཨ་ནི་སྤྱིར་བཏང་གི་སའུ་ཐི་ཨེ་ཤི་ཡ་གི་ས་ཁུལ་དེ་ཚོ་ནང་ལ་ཡ་ཨ་ནི་གནའ་སྔ་མོ་གི་ཨ་ནི་གནའ་སྔ་མོ་སྔ་མོ་གི་ཨ་ནི་འདས་གྲོངས་སུ་ཕྱིན་ཚར་རྒྱུ་གི་མི་གི་རུས་ཀོ་དེ་འདྲ་རྙེད་ཡ་ཏོག་ཙམ་ཁག་པོ་ཡོད་རེད་ཟེར་གྱི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། ཨ་ནི་ས་ཁུལ་དེ་ཚོ་ནང་ལ་ཡ་ཅིག་བརླན་གཤེར་ཚ་དྲགས་པ་དང་ཚ་བ་ཚ་དྲགས་པ་དང་དེ་འདྲ་གི་ཆར་དུ་མང་དྲགས་པའི་རྐྱེན་གྱིས་ཨ་ནི་རུས་ཀོ་དེ་ཚོ་མི་གྲོངས་ཚར་བའི་གཞུག་ལ་ཡ་རུས་ཀོ་དེ་ཚོ་ཨ་ནི་ས་ལ་ཡ་རྦད་ཁོ་རུལ་བྱས་བྱས་ནས་ས་ལ་འགྱུར་འགྲོ་ཡ་ཅོ་ར་དེ་མགྱོགས་པོ་ཞེ་པོ་ཅིག་འགྱུར་རྒྱུ་ཡ་གཞན་པ་དང་བསྡུར་ན་རེད་བ། མགྱོགས་པོ་ཞེ་པོ་ཅིག་འགྱུར་རྒྱུ་བའི་རྐྱེན་བྱས་བྱས་ཨ་ནི་རུས་ཀོ་རྙེད་ཁག་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའང་ད་ལྟའི་ལ་དྭགས་ཀྱི་ས་ཁུལ་གྱི་ཨ་ནི་མཐོ་ཚད་ལ་ཡ་ཨ་ནི་ཧྥུཊ་13000་ཡོད་རྒྱུ་གི་ས་ཁུལ་འདི་ནང་ལ་ཡ་ཨ་ནི་འདི་རུས་ཀོ་ཞིག་རྙེད་རེད། རུས་ཀོ་དེ་ཚོ་བརྟག་དཔྱད་བྱེད་དུས་ཙམ་པ་ལ་ཡ་རུས་ཀོ་དེ་ཚོ་ཡང་ཨ་ནི་ལོ་ངོ་1500་ཡར་སྔོན་ལ་ཡ་ཨ་ནི་འདས་གྲོངས་སུ་ཕྱིན་རྒྱུ་གི་མི་དེ་འདྲ་གི་རུས་ཀོ་དེ་འདྲ་རེད་ཤག་ཟེར་གྱི་འདུག་རེད་བ། ད་འདི་ཡིན་རྒྱུ་གི་རུས་ཀོ་དེ་ཚོ་འདྲ་བོ་ད་ཆ་བཞག་པ་ཡིན་ན་རེད་བ། ཨ་ནི་ད་1500་ཟེར་ཙམ་པ་ལ་ཡ་1500་ཟེར་ཙམ་པ་དུས་རབས་ག་འགྲོ། དུས་རབས་ལྔ་པ་དྲུག་པ་དེ་ནང་འགྲོ་ཞིག་རེད་བ། དེ་ལ་དུས་རབས་ལྔ་པ་དྲུག་པ་ཟེར་ཙམ་པ་ད་ང་ཚོ་གི་ཨ་ནི་ལོ་རྒྱུས་གཞིར་བཞག་བྱས་པ་ཡིན་ན་ཅིག་རྒྱལ་པོ་སྲོང་བཙན་སྒམ་པོ་དུས་རབས་བདུན་པ་ཆགས་བསྡད་ཡོད་རེད། དེ་ནས་ཡར་བརྩིས་པ་ཡིན་ན་ད་རྒྱལ་པོ་གཉའ་ཁྲི་བཙན་པོ་དུས་རབས་ག་བ་ཞིག་སླེབས་ཀྱི་ན། གསུམ་པ་བཞི་པ་དེ་འདྲ་ཡོད་ན་སླེབས་ཀྱི་ན་ག་འདྲ་ཡིན་ན་རེད་བ། གང་ལྟར་དེ་འདྲ་གི་ཨ་ནི་དེ་འདྲ་གི་དུས་སུ་ལ་ཡ་ཨ་ནི་འདས་གྲོངས་སུ་ཕྱིན་རྒྱུ་གི་མི་གི་རུས་ཀོ་དེ་འདྲ་ཁ་ཤས་ཅིག་ཨ་ནི་ཚན་རིག་པ་དེ་ཚོ་ལ་ཡ་གསར་རྙེད་བྱུང་ཤག་ གསར་རྙེད་བྱུང་ཙམ་པ་ལ་ཡ་ཨ་ནི་ཁོང་ཚོ་གིས་འདི་གི་རུས་ཁུ་འདི་ཚོ་མར་འཁྱེར་ཡོང་། པུ་ནེ་ལ་ཁྲིད་ཡོང་། པུ་ནེ་ནས་ཨ་ནི་ཁོང་ཚོ་གིས་ཨ་ནི་ཧར་ཝར་དང་ཕ་གི་བོ་སི་ཊོན་ཡུ་ནི་ཝར་སི་ཊི་འདི་གི་ཡོན་ལ་འདུག་སེ་བརྟག་དཔྱད་བྱེད་ག་ཁྲིད་འགྲོ་ཤག་བརྟག་དཔྱད་བྱེད་ག་ཁྲིད་འགྲོ་ཙམ་པ་ལ་ད་བརྟག་དཔྱད་བྱེད་ཡ་གཙོ་བོ་དེ་ག་རེ་ལབ་ཡོད་ན་དེ་ནང་གི་རིགས་རྫས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཨེ་རེན་ཇི་མེན་ཊི་ཟེར་གྱི་འདུག་ཨིན་སྐད་དང་མ་སོང་ན་རེད་བ། དེ་གི་ཨ་ནི་བརྒྱུད་རིམ་འདྲ་བོ་དེ་ག་འདྲ་ཞིག་རེད་ཤག་དེ་རིགས་རྫས་དེ་ཚོ་བལྟས་པ་ཡིན་ན་ད་ལྟའི་ཆ་ལ་ཡ་ཨ་ནི་མི་རིགས་སུ་གི་རིགས་རྫས་དང་ཆ་མཉམ་གྱི་འདུག་རེད་བ། སུ་དང་མེ་ཆི་ཆགས་ཀྱི་འདུག་དེ་ལྟ་གི་ཡོད་ར། དེ་ལྟ་དུས་ཙམ་པ་ལ་ཡ། ཨ་ནི་དང་པོ་ཚན་རིག་པ་དེ་ཚོ་གིས་ཞིབ་འཇུག་བྱས་ཙམ་པ་ཁོ་རང་ཚོ་གི་བསམ་བློ་ནང་ལ་ཡ་ཨ་ལས་དེ་ད་ཕལ་ཆེར་བོད་པ་དེ་ཚོའི་རིགས་རྫས་དང་འདྲ་གི་རེད་འགྲོ་ཅིག་དེ་འདྲ་འགྲོ་ཅིག་དགོངས་ཤག་ག་ཅིག་ལ་ད་མཐོ་སྒང་དེ་འདྲ་ཅིག་ནས་རྙེད་དུས་ཙམ་པ་ལ་ཡ་ཨ་ནི་པད་ཁོ་རང་མཐོ་ཚད་ཁོ་རང་ཨ་ནི་ཕུཊ་1000་ཟེར་གྱི་འདུག་13000ཡོད་རྒྱུ་གི་ས་ཆ་དེ་འདྲ་ཅིག་ལ་རྙེད་དུས་ཙམ་པ་ལ་ཡ་ཏན་ཏན་བོད་པ་གི་རིགས་རྫས་དང་ཆ་མཉམ་གྱི་རེད། བོད་པའི་རིགས་རྒྱུད་ཡིན་གྱི་རེད་དྲན་ཡ་ཅིག་ཡོད་རེད་བ། དེ་འདྲ་རེད་ཤག་ཡིན་ནའང་ཁོང་ཚོ་གི་བརྟག་དཔྱད་ཆེས་ཆེ་བའི་མཐའ་མ་ལ་ག་རེ་བྱུང་ཤག་ཞུས་པ་ཡིན་ན་ད་ལྟའི་རིགས་རྫས་དེ་ཚོ་རེད་བ། ཨ་ནི་50%་50་ཏག་ཏག་བྱས་བྱས་50%བོད་པ་དེ་ཚོ་དང་བོད་པའི་རིགས་རྒྱུད་བྱས། 50%དེ་རིགས་རྫས་ཀྱི་50%དེ་ཨ་ནི་ South Asia North Indian ཅིག་རེད་བ། རེད་བ། North Indian རེད་བ། དེ་ཚོ་གི་ཨ་ནི་རིགས་རྫས་དེ་ཚོ་དང་ཨ་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་བ། དེ་འདྲ་ཞིག་གསར་རྙེད་བྱུང་ཤག་རྡོག་རྡོག་བཤད་པ་ཡིན་ན་ཨ་ནི་འདི་གི་མི་དེ་ཚོ་50%རྒྱ་གར་རེད་ཤག་50%བོད་པ་ཡིན་རྒྱུ་དེ་འདྲ་གི་མི་ཅིག་འདུག་སེ་བྱས་བྱས་ཁོང་ཚོ་གི་དེ་འདྲ་གི་མི་གི་རིགས་ཅིག་འདུག་སེ་བྱས་བྱས་གསར་རྙེད་བྱུང་ཤག་རེད། ད་ད་ལྟའི་དུས་སུ་ལ་ཡ་དེ་འདྲ་གི་མི་ཅིག་རྙེད་པ་ཡིན་ན་ཧང་སང་ཡ་གང་ཡང་ཡོད་མ་རེད། ག་ཅི་ན་པ་ཕ་བོད་པ་ཡིན་པ་ཅིག་ཨ་མ་རྒྱ་གར་ཡིན་པ་དང་ཨ་ནི་ཨ་མ་བོད་པ་ཡིན་པ་པ་ཕ་རྒྱ་གར་ཡིན་པ་དེ་འདྲ་གི་མང་པོ་ཡོད་ར། ཡིན་ནའང་ལོ་1500སྔོན་ལ་ཟེར་ཙམ་པ་ལ་ཡ་ད་བད་ཁོ་རང་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་ཡར་སྔོན་གྱི་ཨ་ནི་སྐད་ཆ་ཆགས་བསྡད་ཡོད་ཙམ་པ་ལ་ཡ་ཨ་ནི་འདི་གོང་ལ་ཡ་ཨ་ནི་ད་སྤྱིར་བཏང་གི་ལོ་རྒྱུས་སྨྲ་བ་ཡིན་པ་ཡིན་ནའི་རེད། ཨ་ནི་ཚན་རིག་པ་ཡིན་པ་ཡིན་ནའི་ཁོང་ཚོས་བཤད་བསྡད་ཡ་ཅིག་ཡོད་ར། སྔོན་མ་བཤད་བསྡད་ཡ་གི་ཨ་ནི་ཅིག་ཨ་ནི་ལོ་ངོ་མང་པོ་རིང་ལ་ཡ་ཨ་ནི་འདི་གཉིས་བར་ལ་ལུང་པ་འདི་གཉིས་ཀྱི་བར་ལ་ཡ་ཕན་ཚུན་ལ་འགྲོ་འོང་ལ་དཀའ་ངལ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཁོང་ཚོ་ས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 ོ་རང་འཇགས་སུ་སོ་སོ་སྡོད་གནས་ལ་གནས་པ་ཅིག་མ་གཏོགས་ཅིག་གི་ཨ་ནི་ཁོ་གཉིས་བར་ལ་ཡ་ཕར་ཚུར་ཆང་ས་བརྒྱབ་པ་དང་འབྲེལ་བ་བྱུང་ཡ་དེ་འདྲ་གི་གནས་ཚུལ་ཧང་སང་ཡ་ཁག་པོ་བྱུང་ཡོད་རེད་ཟེར་ཡ་གི་སྐད་ཆ་ཅིག་ཡོད་ར། འདི་དེ་ཏག་ཏག་ཅིག་བསྡད་མེད་པ་སྟོན་གྱི་འདུག་རེད་བ། དེའི་དོན་དུ་ཙམ་པ་ལ་ཡ་ད། ད་ལྟ་ཚན་རིག་པ་དེ་ཚོས་ག་རེ་བྱས་ཤག་ཞུས་པ་ཡིན་ན་ཁོང་ཚོས་ཀྱིས་ད་ལྟ་རིགས་རྫས་དེ་ཨ་ནི་རིགས་རྫས་མ་འདྲ་བ་གཉིས་མཉམ་དུ་འདྲེས་བྱས་ཀྱི་ཡོད་ཀྱི་མི་རིགས་ཤིག་ཡིན་པ་ཧ་གོ་དུས་ཙམ་པ་མི་རིགས་བསྲེས་ལྷད་ཐེབས་ཀྱི་མི་རིགས་ཤིག་ཡིན་པ་ཧ་གོ་དུས་ཙམ་པ་ལ་ཡ་ཁོང་ཚོས་ག་རེ་བརྟག་དཔྱད་བྱེད་འདུག་ལབ་པ་ཡིན་ན་བྱས་ན་རིགས་རྫས་འདི་ལ་གཞིར་བཞག་བྱས་བྱས་བྱས་ལོ་ངོ་ག་ཚོད་ཅིག་གི་སྔོན་ལ་ཨ་ནི་མི་དེའི་རིགས་དེ་རེད་བ། དེའི་རིགས་དེ་ལོ་ངོ་ག་ཚོད་ཙམ་སྔོན་ལ་བྱུང་ཡིན་པ། དཔེ་ཆ་བཞག་ན་རིགས་རྫས་དེ་ཨ་ནི་50%་50་ཕར་ཚུར་ལ་ཡ་མིག་སི་ཐེབས་རྒྱུ་ཟེར་གོ་ར། ཏྲེ་ཏྲེ་ཐེབས་རྒྱུ་ཅིག་ཡིན་པས་ན་ཨ་ནི་འདི་དེ་ཏྲེ་ཏྲེ་ཐེབས་རྒྱུ་དེ་ལ་ཡ་ཏྲེ་ཏྲེ་དེ་ཐེབས་ཡ་ལ་ཡ་ཨ་ནི་མི་ནས་མི་བར་ལ་རིགས་རྒྱུད་སྔ་མ་ནས་སྔ་མ་སྔ་མ་རིགས་རྒྱུད་ག་ཚོད་ཙམ་འགྲོ་ན་ཨ་ནི་50%་50་ཏྲེ་ཏྲེ་བྱེད་ཐུབ་ཀྱི་རེད་ཟེར་ཡ་གི་དེ་འདྲ་གི་བརྟག་དཔྱད་བྱས་ཀྱི་ཡོད་ཡིན་པ་རེད། དེ་ཡོད་ཙམ་པ་ལ་ཡ་ཨ་ནི་ཚན་རིག་པ་དེ་ཚོས་འདི་ལ་ཞིབ་འཇུག་བྱས་ཤག་འོ་ན་ཨ་ནི་མིའི་རིགས་དེ་དེ་གི་ཨ་ནི་50%་50་བྱས་པ་ཡོད་རྒྱུ་གི་ཨ་ནི་རིགས་རྫས་ཏྲེ་ལྷད་ཐེབས་རྒྱུ་གི་མི་དེ་རེད་བ། ཨ་ནི་ཏྲེ་ཏྲེ་ཐེབས་རྒྱུ་མི་དེ་ཡི་རིགས་དེ་ཨ་ནི་བྱུང་བྱས་ལོ་ག་ཚོད་ཙམ་འགྲོ་ཤག་འདུག་ཟེར་བརྟག་དཔྱད་བྱེད་ཀྱི་འདུག་ཁོང་ཚོ་གིས། བརྟག་དཔྱད་བྱེད་ཙམ་པ་ལ་ཁོང་ཚོས་ག་རེ་ཤེས་ཀྱི་འདུག་ལབ་པ་ན་ཨ་ནི་ཕལ་ཆེར་ཨ་ནི་འདི་གི་རིགས་དེ་ཨ་ནི་ལོ་ངོ་ཕལ་ཆེར་3000ལྷག་ཙམ་གྱི་སྔོན་གྱི་ཨ་ནི་མི་གི་རིགས་རྒྱུད་ཅིག་རེད་ཤག་ཟེར་གྱི་དེ་འདྲ་གི་སྐད་ཆ་ཞིག་བྱུང་བསྡད་ཤག་དེ་ཙམ་པ་འདི་ལ་ཡ་ཨ་ནི་བཤད་ཡ་བྱས་པ་ཡིན་ན་ལྕགས་ཀྱི་དུས་རབས་དེ་འདྲ་ཟེར་གྱི་འདུག་ད་འདི་ཏག་ཏག་ཅིག་བསྡད་ཡོད་མེད་ད་ལྟ་ཐེ་ཚོམ་འདྲ་ཞིག་རེད་འདུག་གང་ལྟར་ཁོང་ཚོ་གིས་ཨ་ནི་འདི་འདྲ་གི་བརྟག་དཔྱད་བྱས་ཙམ་པ་ལ་ཡ་ཨ་ནི་རིགས་རྫས་འདི་ཏྲེ་ཏྲེ་ཐེབས་དུས་ཙམ་པ་ལ་ཡ་ད་འདི་ཡི་རིགས་རྫས་ཏྲེ་ཏྲེ་ཐེབས་ཡ་ལ་ལོ་ངོ་ག་ཚོད་ཙམ་འགོར་ས་རེད། དེ་འདྲའི་འགོར་ས་རེད་འདུག་ན་ཨ་ནི་མི་འདི་ད་ལྟ་འདས་གྲོངས་སུ་ཕྱིན་ཡོད་རྒྱུ་གི་རྙེད་ད་ལྟ་གསར་རྙེད་བྱུང་རྒྱུ་གི་རུས་ཁུ་ཡིན་རྒྱུ་རུས་ཁུ་དེ་ཚོ་མི་ཡི་རུས་ཁུ་གི་བདག་པོ་གི་མི་ཅིག་ཡོད་རེད་ཟེར་གོ་རེད། ག་རེ་ཟེར་གོ་རེད། ད་ཁོང་ཚོ་ཅིག་མ་རེད། ཁོང་ཚོ་བྱུང་བྱས་བྱས་ཨ་ནི་ལོ་ངོ་ག་ཚོད་ཙམ་འགོར་ཤག་ཟེར་ཙམ་པ་ལ་ཡ་ལོ་3000སྔོན་ཙམ་ལ་ཡ་ཨ་ནི་དེ་འདྲ་གི་མི་རིགས་ཅིག་ཡོད་པ། དེ་ལ་ཙམ་པ་ལ་ཨ་ནི་རིགས་རྫས་ཏྲེ་ཏྲེ་ཐེབས་རྒྱུ་50%་50་རིགས་རྫས་ཏྲེ་ཏྲེ་ཐེབས་རྒྱུ་མི་གི་རིགས་དེ་བྱུང་ཡ་གི་བྱུང་སྟངས་དེ་ཨ་ནི་ལམ་སང་1500སྔོན་ལ་ཡ་ཨ་ནི་གྲོངས་རེད་ཟེར་ཙམ་པ་ལ་1500རང་ད་ག་རང་ལ་ཡ་བྱུང་རྒྱུ་ཅིག་ཡིན་གྱི་ཡོད་མ་རེད། དེ་ཙམ་པ་ལ་ཁོང་ཚོ་གི་ལོ་ངོ་3000གོང་ཙམ་ནས་ཨ་ནི་འདུག་སེ་བྱས་ནས་འདུག་དེ་ལ་ཙམ་པ་ལོ་ངོ་3000གོང་ཙམ་ནས་ཨ་ནི་རྒྱ་གར་དང་བོད་པ་བར་ལ་ཡ་ཨ་ནི་འབྲེལ་བ་ཡོད་པ་གང་ཞིག་ལ་ཡ་ཨ་ནི་ལོ་ངོ་3000སྔོན་ཙམ་ནས་ཨ་ནི་རྒྱ་གར་དང་བོད་པ་བར་ལ་ཆང་ས་བརྒྱབ། ཆང་ས་བརྒྱབ་པ་མ་ཟད་སྤུ་གུ་སྐྱེས་དེ་འདྲ་བྱས་བྱུང་རྒྱུ་ཡོད་པ་ཅིག་ཨ་ནི་འདུག་སེ་བྱས་གསར་རྙེད་ཟེར་ནའི་རེད། ཨ་ནི་གསར་དུ་ཤེས་པ་ཟེར་ནའི་རེད། དེ་འདྲ་བྱས་ནས་ཧ་གོ་བ་ཅིག་བྱུང་ཤག་རེད། སྤྱིར་བཏང་གི་ཚན་རིག་གི་ཞིབ་འཇུག་དང་ཚན་རིག་གི་བརྟག་དཔྱད་དེ་ཚོ་ལ་ཡ་བད་ཐོག་ཏུ་ཐེར་བྱེད་པ་ཨ་དེ་དངོས་གནས་ཡིན་རྒྱུ་རེད། ད་ཚན་རིག་གིས་བཤད་འདུག་ཨ་ད་དངོས་གནས་ཡིན་པ་རེད་ཟེར་ཡ་གི་འཁྲུལ་བ་མེད་པའི་སྐད་ཆ་བྱས་ནས་ཆགས་ཀྱི་ཡོད་མ་རེད། ཚན་རིག་ཟེར་ཡ་དེ་ཨ་ནི་ཅིག་ཡང་བསྐྱར་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་དུས་དང་རྣམ་པ་ཀུན་ཏུ་འགྱུར་བ་ཡོད་རྒྱུ་གི་ཨ་ནི་ཅིག་ཤེས་བྱ་དང་མ་སོང་དེ་འདྲ་ཅིག་ཆགས་བསྡད་ཡོད་ར། ཡིན་ན་ཡང་ད་ལྟའི་ཆ་ལ་ཡ་ཁོང་ཚོ་གི་ཤེས་རྟོགས་བྱུང་རྒྱུ་དེ་གཞིར་བཞག་བྱས་པ་ཡིན་ན་ཨ་ནི་ལོ་ངོ་3000ཡར་སྔོན་ཟེར་ནས་ཁོ་རང་ཨ་ནི་North Indian ཟེར་གྱི་རེད་བ། རྒྱ་གར་དང་བོད་གཉིས་བར་ལ་ཡ་འབྲེལ་བ་ཡོད་པ་གང་ཞིག་ལ་བོད་མི་དང་རྒྱ་གར་མི་རིགས་དེ་གཉིས་བར་ལ་ཡ་ཆང་ས་བརྒྱབ་པ་དང་ཨ་ནི་སྤུ་གུ་སྐྱེ་བ་དང་ནང་མི་ཟིན་པ་དང་དེ་འདྲའི་གི་གནས་ཚུལ་ཡང་ཡོད་པ་ཅིག་འདུག་སེ་བྱས་གསར་རྙེད་བྱུང་ཤག་འདི་དེ་རིང་གི་གནས་ཚུལ་དེ་ཅིག་ཚན་རིག་གི་གནས་ཚུལ་གཞིར་བཟུང་བྱས་པ་མིན་ན་འདི་ཅིག་གནས་ཚུལ་དེ་ཅིག་གསར་བ་དང་ཧང་སང་ཡ་དང་ཡང་ཅིག་གསར་རྙེད་བྱུང་བ་དང་གསར་ཤེས་བྱུང་ཡ་གི་གསར་གཏོད་ཀྱི་རང་བཞིན་ཅན་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། འོ་རེད། རྣམ་པ་ཚོ། ཨ་ནི་ཐེངས་རྗེས་མའི་ལེ་ཚན་ལ་ཡང་ང་ཚོ་ཡང་བསྐྱར་མཇལ་ཡོང་། དེ་ཙམ་པ་ད་དེ་རིང་ལ་ཡང་རྣམ་པ་ཚོ་གིས་ཡང་ངའི་བི་ཌིའོ་གཞན་པ་དེ་ཚོ་ཡང་ཏིག་ཏིག་བྱས་པ་ནས་འགྲིག་ཡོད་ད་ཞེས་ཞུ་ཡ་ཡིན། ཨོ་ཀེ། བཀྲ་ཤིས་བདེ་ལེགས།